ཨོ་ལགས། ཨ་ནི་སྟོབས་ལགས་ཀྱིས་ང་ཚོ་བོད་དམག་གིས་ད་བཙན་འགེབས་བརྒྱབ་པའི་གནས་ཚུལ་ཅིག་ངོ་སྤྲོད་གནང་སོང་། བྱས་ཙང་ཏག་ཏག་ཡང་གནས་ཚུལ་ད་ག་རང་གི་ཐོག་ནས་ཨ་ནི་དེ་ནི་ཡང་དབྱིན་ཇི་ཡས་དེ་རང་ཅིག་གི་ཁ་ལ་གཡར་བྱས་བྱས་ཨ་ནི་ཁྱེད་ཚོས་ང་ཚོ་བཙན་འགེབས་བརྒྱབ་བཅུག་ཨ་ནི་ང་ཚོ་ད་ལྷ་ས་ཕར་ལ་འགྲོ་དགོས་ཡོད་ཟེར་ཡག་གི་དེ་འདྲས་ཀྱི་ད་གནས་ཚུལ་བྱུང་ཡོད་རེད་བ། ལའོ། དེ་རེད་རེད། ད་ཁོ་ཚོས་དེ་ཐུག་ག་སེ་ང་ཚོའི་ཁ་ལ་ཅིག་བྱེད་ཁྱེད་ཚོ་གྲོས་མོལ་བྱེད་བསྡད་མི་འདུག་ཟེར། ད་ལྟ་ཁོ་ཁ་གཙོ་བོ་ཆེ་ཤོས་དེ་མ་ལྷ་ས་བར་དུ་འགྲོ་དགོས་ཀྱི་ཡོད་རེད། ཁོ་རང་ བྱས་ཙང་ཁོ་ཚོ་ད་རྒྱུ་མཚན་འཚོལ་ཡག་རེད་བྱས་རྗེས། རྒྱུ་མཚན་འཚོལ་ཡག་ལོ་ཅིག་རེད་བ་ལ། དཔེ་བཤད་ན་ང་ཚོའི་གི་ཞི་བའི་གི་སྐད་ཆ་བྱེད་མཁན་ཅིག་ཁེན་ཀྲུང་ཕེབས་ཡོད་རེད། དེ་ཚོ་ལ་ག་ཚོད་ན་ད་སྐད་ཆ་བྱེད་ཀྱི་མེད། ང་ཚོ་ཕར་འགྲོ་གི་ཡིན་ཟེར། ལྷག་པར་དུ་ནི་དེ་ནི་མར་རིམ་པས་རིམ་པས་འགྲོ་ཡོང་དུས་སྐབས་སུ་ཆུ་ཤུར་གཡས་གཡོན་དེ་ཚོ་ལ་སྐབས་དེ་འབའ་ཞིག་ངག་དབང་དངོས་གྲུབ་ཞུ་མཁན་ཅིག་ཡོད། ད་ང་ཚོའི་སྤྱི་ཁྱབ་མཁན་པོ་དེ་རེད། སྤྱི་ཁྱབ་མཁན་པོ་ཟེར་དུས་སྐབས་སུ་ད་གོ་གནས་རྩེ་མོ་བའི་ནང་ནས་གོ་གནས་མཐོ་ཤོས་དེ་རེད། ཁོ་རང་ཕེབས་ཡོད་རེད་དེ། ཕེབས་པ་ཡིན་ན་ཁོ་ཚོས་ཀྱི་དང་ལེན་མ་བྱས། ད་ལྷ་ས་རང་ལ་རྒྱལ་བ་རིན་པོ་ཆེ་རང་ཐུག་བྱས་ང་ཚོས་བཀའ་མོལ་བྱེད་ཀྱི་ཡིན་ཟེར་ཞོར། ཨོ་ཐུག་དེ་ཕར་ཨུ་ཚུགས་རྒྱག་ཅིག་ཕར་འགྲོ་ཅིག་ཨ་ནི་གཞི་ནས་རྒྱལ་བ་རིན་པོ་ཆེ་ག་རེ་ཟེར་ན་ད་ཕྱི་ལོ་1904གི་ཟླ་བ་ཧ་ལམ་ད་དེ་མི་འགྲོ་བོད་ཟླ་6པ་ཡིན་འདི་ཚོ་ཡིན་བསམ་བསམ་ལོ་ཅིག་འདུག་དེ་འདྲས་ཅིག་གི་ནང་ལ་ནི་ད་འཕན་པོ་སྐོར་ལ་བརྒྱུད་ཅིག་བྱང་རྭ་སྒྲེང་བརྒྱུད་ཅིག་གཞི་ནས་ཕར་སོག་ཡུལ་ལ་ཆོས་ཐོག་གནང་དགོས་ཀྱི་གནས་ཚུལ་ཅིག་བྱུང་བསྡད་ཡོད་རེད། ལོ། བྱས་ཙང་དེ་ཡིན་དུས་ཀ་ནས་ད་དབྱིན་ཇི་ཨ་ནི་ལྷ་ས་ཡོང་ཡག་བཤད་པ་དང་ད་ག་ནང་བཞིན་གྱི་ཨ་ནི་རྒྱལ་བ་རིན་པོ་ཆེ་ནས་ཡིན་ནའི་ཕྱག་བྲིས་གནང་པ་དེ་གས་ད་དབྱིན་ཇི་མ་འབྱོར་བའི་གནས་ཚུལ་འདི་བྱུང་ཤག་ལ། མུ་མཐུད་ཡང་དབྱིན་ཇི་འགོག་ཐབས་གནང་པ་ཡིན་ནའི་ལས་དེ་གས་ལ་ནུས་པ་མ་ཐོན་པ་དང་། དེ་ནས་ད་རྒྱལ་བ་རིན་པོ་ཆེ་ནས་ཡང་དོན་ཚན་དགུ་ཅན་གྱི་ཕྱག་བྲིས་ཅིག་གནང་ཡོད་ས་རེད་ལ། ད་ག་ནང་བཞིན་ད་དབྱིན་ཇི་ཨ་ནི་ལྷ་ས་དང་ཐག་ཉེ་རུ་འགྲོ་དུས་ཀ་ནས་ཨ་ནི་ད་ལྟ་གོང་ངོ་སྤྲོད་གནང་བ་ནང་བཞིན་གྱི་ད་རྒྱལ་བ་རིན་པོ་ཆེ་ནི་ཉེན་གཡོལ་ལ་ཕེབས་དགོས་བྱུང་གནང་བ་རེད་ལ། དེ་ནས་ད་དབྱིན་ཇི་ལྷ་སར་འབྱོར་བ་དང་འབྲེལ་ཡོད་ཀྱི་གནས་ཚུལ་ཡང་སྐུ་ངོ་ཞྭ་སྒབ་དབང་ཕྱུག་བདེ་ལྡན་མཆོག་ནས་ངོ་སྤྲོད་གནང་བ་བྱེད་ཀྱི་ཡོད། བའི་ཟླ་བ་6པའི་ཚེས་པ་19རེད། དབྱིན་ཇི་སྤྱི་ཟླ་8པའི་ཏ་རིག་3གྱི་ཉིན་ང་དབྱིན་ཇི་དམག་མི་ལྷ་སར་འབྱོར་བ། ལྷ་ས་དང་ཐག་ཉེ་བའི་ནུབ་ཕྱོགས་རྐྱང་ཐང་སྒང་དང་འཇའ་ཚོན་ཆུ་མིག་གི་ཉེ་འགྲམ་ཁག་ཏུ་དམག་སྒར་ཆགས་ཏེ་བསྡད་པ་རེད་ཟེར། ད་འདིའི་དགོང་དྲོ་དེ་དབྱིན་ཇི་འབྱོར་བ་ད་ག་ལྷ་སར་སྡོད་མཁན་གྱི་མན་ཇུའི་ཨམ་བན་དེ་རེད། ཨམ་བན་ཡུལ་ཐད་ཀྱི་ཡན་ཧ་ཚུར་ཐུག་ག་ཕྱིན་པ་རེད་ཟེར། ཁོང་རྒྱ་ཚའི་ཡོང་རྒྱུ་ཡིན་ཡང་ཟེར། བོད་གཞུང་གི་ས་ཁ་མ་བཏང་བའི་ཉེར་ལེན་གྱིས་ཡོང་མ་ཐུབ་པའི་ལོ་རྒྱུས་སྔོན་མ་དང་རྒྱང་རྩེར་ངོ་ཚབ་ནས་བཤད་པ་དེ་བསྐྱར་བརྗོད་བྱས་པ་རེད་ཟེར། དེ་ནས་ཁོང་གིས་ད་ཆ་དབྱིན་བོད་བཀའ་མོལ་གནང་རྒྱུའི་སྐོར་ལ་ཟེར། འཕྲལ་དུ་ཐག་གཅོད་ཡོང་ཐབས་བོད་ཕྱོགས་ལ་ག་རེ་འདུག་ནས་ངས་ཤེས་ཀྱི་ཡོད། ད་ཡང་གཅིག་དབུ་ཞེ་དྲག་བཤད་ཡོད་རེད། ད་ལྟ་བོད་པ་ལ་སྐད་ཆ་བཏང་ནས་བཤད་ཐུབ་ཀྱི་ཡོད་མ་རེད། ཡོད་མ་རེད་དེ་ཡ་ཡ་དབྱིན་ཇི་དང་ད་ག་སྐད་ཆ་བཤད་བཞག་རེད། ད་དེ་ཚོའི་དབང་ཆ་རུ་ཡོད་མདོག་མདོག་ཅིག་བཤད་ཀྱི་ཡོད། ད་དེ་ཚོང་དོན་དང་ཆབ་སྲིད་ཀྱི་སྐོར་ལ་བཀའ་མོལ་ཞུ་རྒྱུའི་ཁས་ལེན་བྱེད་ཡ་དེ་ཁྱད་མཚར་པོ་ཞིག་མཐོང་རེད་ཟེར། ད་དབྱིན་ཇིས་འདི་ལྟར་མཐོང་ནས་དབྱིན་ཇིས་འདི་ནང་ལ་བྲིས་ཡོད་རེད། ཁྱེད་རང་ལྟ་སྐལ་དགོས་ཡ་གི་དབང་ཆ་མེད་ན་ནི་སྲིད་དོན་གྱི་བཀའ་མོལ་ག་འདྲ་སེ་གནང་ག་ཟེར་ནས་དབྱིན་ཇིའི་དེབ་ནང་བྲིས་ཡོད་རེད། དབྱིན་ཇི་ལས་ཉི་མ་རྗེས་མ་དེ་རེད། ད་ལྷ་སར་སྡོད་མཁན་གོར་ཁའི་སྐུ་ཚབ་དེ་རེད། ཀེབ་ཊན་ཇིད་བྷ་དུར་ཟེར་བ་རེད། ཇིད་བྷ་དུར་ཟེར་མཁན་དེ་ད་ཀ་ཤི་མིར་ཁ་ཆེའི་འགོ་པ་ཁོ་ཚོས་ཡང་གཞི་ནས་ཁོ་ཚོ་ཕྱི་རྒྱལ་ཡིན་མདོག་མདོག་བྱེད་པ་ད་ཡང་ཧ་སུ་བན་ཐུག་ག་ཕྱིན་པ་རེད། ཨམ་བན་དང་ཁོ་ཚོའི་སར་ཡང་ཡང་ཧ་སུ་བན་ཐུག་ལེ་ཐུག་པ་ཡིན། ད་ང་ཚོ་བོད་གཞུང་གི་ད་ལྟ་གཙང་མ་ནུས་ཀྱི་ཡོད་མ་རེད། ད་ག་རེ་བྱས་ཡོད། བོད་ཕྱིན་པ་ད་ག་ཅིག་གི་རྒྱུས་ཡོད་མེད་དབང་དགོངས་བཅས་ཨ་ནི་ཉེ་ཁོ་ཚོས་ཕར་འགྲོ་བར་བྱེད་ཀྱི་ཡོད་རེད་མ་གཏོགས། བོད་གཞུང་གི་བཀའ་ཤག་དང་ཞེད་སྣང་རུ་ཅིག་གནང་ནས་གློ་བུར་ག་རེ་བྱས་ཡོང་གོ་ནི་ཙང་འདི་ན་ཐུག་ཡོད་མ་རེད། དབྱིན་ཇི་པ་ཁོ་ཚོའི་ཐུག་ག་འགྲོ་བར་ཕར་ཚུར་བཀའ་ཤག་ལྷན་རྒྱས་ཡང་ཡང་གནང་གི་ཡོད་རེད་ས། ཚོགས་འདུ་དང་བཀའ་ཤག་ཡང་ཡང་གནང་ཡང་སུས་ཀྱང་སྙིང་པོ་ཐག་གཅོད་བྱེད་མ་ཐུབ་པ་དང་དབྱིན་ཇི་དང་ཐུག་ན་ལམ་སེང་སེལ་སྲུང་བྱས་ནས་མི་ཡོང་ངམ་སྙམ་པའི་དོགས་པ་ཡང་གནང་གི་ཡོད་རེད་ས། ད་བལ་པོའི་སྐུ་ཚབ་དང་འབྲུག་གཞུང་སྐུ་ཚབ་ནས་སྲིད་སྐྱོང་རིན་པོ་ཆེ་སྐུ་མདུན་བཅར་དགོས། ད་ལྟ་ལོ་མོ་ཤག་སྲིད་སྐྱོང་སྐུ་མདུན་དང་བཀའ་ཤག་བཅར་ནས་ཡང་ཧ་སུ་བན་དང་བཀའ་མོལ་གྱི་ད་སྒོ་ཕྱེ་རོགས་གནང་། ད་བཀའ་མོལ་གནང་རོགས་ཕེབས་རོགས་གནང་ཟེར་བ་ཁོང་ཚོས་མཐའ་མ་དེ་ཨ་ནི་སྲིད་སྐྱོང་ཡང་ཐེབས་རེད། ནམ་རྒྱུན་ནས་སྲིད་སྐྱོང་ཐེབས་པའི་སྒང་ལ་དགག་པ་དང་ཨ་ནི་མགྲོན་གཉེར་དེ་ཅི་ལྟར་ཅིག་འདྲ་ཆགས་པོ་ཅན་ཐེབས་ཡོད་རེད། དེ་འདྲ་མེད་པ་ཅིག་སྟབས་བདེ་ཅན་ཐེབས་རེད། ད་སྲིད་སྐྱོང་རང་གིས་ད་སྟབས་བདེ་ཅན་ཞབས་ཕྱི་གཅིག་གཉིས་ཀྱི་ཁྲིད་ནས་སྟབས་བདེ་ཅན་ཐེབས་ནས་དབྱིན་ཇི་དམག་སྒར་ལ་ཕེབས་ནས་ཡང་ཧ་སུ་བན་མཇལ་འཕྲད་གནང་རེད། བཀའ་མོལ་སྒོ་ཡི་ནང་ད་སྒོ་ཕྱེ་བ་རེད། དེ་སྐབས་ཡང་ཧ་སུ་བན་ནས་དཔོན་རིགས་རྣམས་འདི་དུས་དང་པོ་མཇལ་ར་ད་ག་ཨ་ནི་ད་བཀའ་མོལ་རུ་འདུག་ཡང་ཧ་སུ་བན་འདི་ཞུས་པ་རེད། ང་ཚོ་ཨ་ནི་ནོར་བུ་གླིང་ག་བསྡད་ཆོག་ཅེས་ད་རྒྱལ་བ་རིན་པོ་ཆེ་ཞུས་ཡོད་མ་རེད་པ། ནོར་བུ་གླིང་ག་བསྡད་ཆོག་ཅེས་ཞུས་པ་རེད། རྒྱལ་ཁྲི་རིན་པོ་ཆེ་འདི་རྒྱལ་བ་རིན་པོ་ཆེ་ཕོ་བྲང་ཡིན་ཞེས་ཞུ་ན་འགྲིག་གི་མ་རེད། ལྷ་སའི་ནང་ལ་ཁང་པ་ཡག་ཤོས་ཨ་ནི་ཕ་ལུ་དགའ་ཚལ་ཟེར་ནས་ཡོད། ཨ་ནི་དེ་ཞུ་ན་འགྲིག་གི་རེད། ད་ཁོང་ཚོ་དབང་ཡོད་རེད་དེ་སྲིད་སྐྱོང་དེ་ཚོས་རྒྱལ་བ་རིན་པོ་ཆེ་བཞུགས་ས་ལ་ཙང་སྤྲད་ཀྱི་ཡོད་མ་རེད། མི་དེ་ཚོ་དཔེ་འདི་འདྲའི་དམ་པ་འདི་འདྲ་ཡོད་རེད། འདི་སོང་རྗེས་ཨ་ནི་འདི་ནས་ཁོང་ཚོ་བསྡད་ས་ལ་ཕ་ལུ་དེ་ཨ་ནི་དམག་དཔོན་དེ་ཚོ་བསྡད་ས་ལ་གནང་གཡར་གནང་། དེ་ནས་སྲིད་སྐྱོང་ཁྲི་རིན་པོ་ཆེ་རྩེ་ལ་ཡར་ལོག་ཕེབས་ནས་ཨ་ནི་བཀའ་ཤག་སྐད་གཏོང་། ངས་དབྱིན་ཇིའི་དཔོན་རིགས་དང་ཐུག་འཕྲད་བྱས་པ་ཡིན། ཁོང་ཚོ་སྐད་ཆ་ཕར་ཉན་ཚུར་བཤད་བྱེད་མི་སྤྱིར་བཏང་གི་མི་ནང་བཞིན་ཅིག་འདུག་གསུང་གི་ཡོད་རེད། མཐོང་མ་ཐག་ཏུ་སེལ་སྲུང་བྱེད་མཁན་ཅིག་མ་རེད། དེ་འདྲ་སོང་ཙང་ཞལ་པས་ཚོས་ད་མུས་དོགས་པ་བྱས་ཏེ་མ་བཞུགས་པར་ཁོ་ཚོ་དང་མཇལ་འཕྲད་གནང་སྟེ་བཀའ་མོལ་གནང་ན་ལེགས་ཚུལ་གསུངས་པ་རེད་ཟེར། བཀའ་བློན་རྣམས་ངོ་ཚ་ཁ་སྐྱེངས་བྱུང་བ་རེད་ཟེར། དེ་ནས་ཞལ་པས་ཚོས་བོད་ལུགས་བོད་ལུགས་སྲོལ་བྱས་ནས་ཤ་དང་མར་དང་སྒོང་དང་ འབྲས་དང་རྩམ་པ་ཅིག་དང་རྒྱུ་ཡག་མང་པོ་ཅིག་བསྣམས་ནས་ཨ་ནི་ཡང་ཧའེ་སི་ཕན་དུ་ཐུག་འཕྲད་གནང་རེད་ཟེར། བྱས་ཙང་ད་དངོས་སུ་ད་དབྱིན་ཇིའི་དམག་དཔོན་དང་བཅས་པ་ཨ་ནི་བོད་ཀྱི་རྒྱལ་ས་ལྷ་སར་འབྱོར་དུས་ཡིན་ན་ད་ལྟ་གོང་ལ་གསུངས་ནང་བཞིན་གྱི་རྒྱལ་བ་རིན་པོ་ཆེ་བཞུགས་གདན་འཇགས་ཡོད་མ་རེད། སྐབས་དེ་དུས་ད་ཉེན་གཡོལ་ལ་འདུག་སེ་ལྷ་ས་ནས་ཆིབས་ཞལ་བསྒྱུར་གནང་ཡོད་རེད། ཡིན་ནའི་ལས་དབྱིན་ཇིའི་དམག་འདི་རྒྱལ་ས་ལྷ་ས་བར་ལ་སླེབས་ཡོད་རེད་ལ། མུ་མཐུད་བྱས་ད་སྐད་ཆ་བཤད་ཡ་དང་འདི་འདྲས་ཀྱི་ཐོག་ནས་ཨ་ནི་མཐར་ཡང་ཆིངས་བཞག་ཡ་དང་འདི་གནས་ཚུལ་དེ་གས་བྱུང་ཡོད་རེད་བ། རེད། འགྲོ་ག་ལ་ད་རྒྱལ་བ་རིན་པོ་ཆེ་གནས་སྐབས་ག་ཟེར་ན་ང་ད་དབྱིན་ཇི་གི་རྦད་དེ་ཆ་རྐྱེན་ཞེ་པོ་དེ་འདྲ་བཏོན་པ་ཡིན་ན་ནི་སྐུ་ལས་ཁག་པོ་བཟོ་གི་རེད་དགོངས་རྗེས་རྒྱལ་ཚབ་ཀྱི་བཟོ་འདྲ་ཅིག་ལ་སྲིད་སྐྱོང་གི་ཚུལ་ཅིག་ལ་ནི་ལ་མོ་ཤར་ཡོངས་འཛིན་བཞག་ཨ་ནི་རྒྱལ་བ་རིན་པོ་ཆེ་དེ་འདྲ་ང་ཚོས་གོང་དུ་ཞུས་པ་ནང་ལྟར་རེད། བྱང་རྭ་སྒྲེང་བརྒྱུད་རྗེས་གནས་སྐབས་ཅིག་ཕྱོགས་གཡོལ་ལ་ཕེབས་རེད་བ། ད་འདི་ནི་1904ལོ་ལ་ཟླ་བ་དྲུག་པའི་ཡོད་དུས་ལ་དབྱིན་ཇི་དབྱིན་དམག་ད་ཡང་ཧ་སི་བན་ཁོ་རང་ལྷ་ས་ལ་མར་སླེབས་རེད་བ། ལྷ་ས་སླེབས་ཡོང་དུས་སྐབས་སུ་སྐབས་དེ་དུས་ཡང་ང་ཚོས་ཀྱི་གདན་ས་དཔེ་བཤད་ན་འབྲས་སྤུངས་དེ་ཚོས་ཀྱི་དབྱིན་ཇི་ལ་ཉེ་བོ་ལུ་བྱས། སེ་རའི་དབྱིན་ཇི་ལ་ཡང་ཁ་ཐུག་ལུ་འཛིང་ཡས་ལུ་བྱས། དེ་འདྲས་བྱས། ཨ་ནི་སྐུ་དྲག་དེ་ཚོ་ཡང་དབྱིན་ཇི་ལ་རྦད་དེ་ཅིག་བྱེད་མ་ཐུབ་པ། འབྲེལ་བ་ལུ་བྱེད་མ་ཐུབ། དེ་འདྲས་ཀྱི་རྙོག་དྲ་ལུ་ག་ཅན་ཅིག་བྱུང་ཡོད་རེད་ལེ། ཁོ་རང་དབྱིན་ཇི་དེ་ཚོ་རྐྱང་ཐང་ན་ག་རེ་ཅིག་ལ་དེ་འདྲ་ཅིག་ལ་བསྡད་ཡས་ཡོང་ང་ཡོད། ཨ་ནི་བསྡད་ཡོང་དུས་སུ་ང་ཚོའི་གི་མཐོ་རིམ་གྱི་སྐུ་དྲག་དེ་ཚོ་ད་ཁོ་ཚོ་ལ་ཁ་ནི་ལམ་སྣེ་ཅིག་བྱེད་དགོས་རེད་བ། ཡ་ལན་ཅིག་དེ་ཚོ་བྱེད་ག་མ་འགྲོ། འབྲས་སྤུངས་ཀྱི་ད་དབྱིན་ཇི་ལ་ཡང་དཔེ་དེ་ཅིག་སྣེ་ལེན་ལུ་བྱས། སེ་ར་གི་ལན་སྣེ་ལེན་ལུ་མ་བྱས་ཅིག་ཁོ་རང་ཚོ་ནང་ཁུལ་ལ་གང་ལྟར་ལུ་རྙོག་དྲ་ལུ་བྱུང་། ཨ་ནི་མཐའ་མ་དེ་ཕྱི་ལོ་1904། ད་ང་ཚོའི་བོད་ཟླ་བྱས་ན་བདུན་པ་དེ་ཡི་བོད་ཟླ་བདུན་པའི་གི་ནང་ལ་ད་གཞི་ནས་པོ་ཏཱ་ལ་རེ་ག་ཟེར་ན་ད་འདྲ་མཉམ་མ་ཡིན་པའི་གི་དབྱིན་ཇི་དང་བོད་གཉིས་ཀྱི་ཆིངས་ཡིག་དེ་བཞག་ར་བ། ད་འདྲ་མཉམ་མ་ཡིན་པ་གསུང་དུས་ག་ནས་ཡིན་པས་ན་དངོས་གནས་སྐབས་དེ་དུས་ཡིན་པས་ན་དབྱིན་ཇི་ཡིས་ཞེ་དྲག་ཅིག་གིས་ད་དམག་གི་གྲ་སྒྲིག་བྱེད་ཡ་དང་དེ་འདྲས་ཀྱི་ཐོག་ནས་ཕོ་བྲང་པོ་ཏཱ་ལ་ལ་བཞག་པའི་འདྲས་ཀྱི་ཅིག་གི་གསུང་སྲོལ་ཞིག་འདུག་ཨང་། དེ་འགྲོ་ག་ལ་ད་མ་ག་ཟེར་ན་དཔེ་དེ་བཙན་པོ་དབང་ཡོད་རང་ར་ང་ཆིངས་ཡིག་བཞག་རེད། ཆིངས་ཡིག་དེ་ནང་ལ་ག་རེ་འཁོད་པ་ཚང་མ་ལ་དབྱིན་ཇི་ཁོ་རང་ཚོའི་རེད་མ་དེ་ལ་བོད་པའི་གི་བསམ་ཚུལ་རྐང་གཅིག་ཡོད་མ་རེད་བ། ད་ཡིན་ནའང་འདི་ཁོ་ཆིངས་ཡིག་ལོ་ཞིག་རེད་བ་ཁོ། ལོང་། བྱས་ཙང་དེ་ཡིན་དུས་ག་ནས་ཏག་ཏག་ནི་སྐུ་ངོ་ཞྭ་སྒབ་དབང་ཕྱུག་བདེ་ལྡན་མཆོག་ནས་མུ་མཐུད་ངོ་སྤྲོད་གནང་ཡ་ལ་ནི་ཕོ་བྲང་པོ་ཏཱ་ལ་ལ་དངོས་སུ་ནི་ཆིངས་ཡིག་བཞག་པ་དང་ཆིངས་ཡིག་བཞག་པའི་སྐབས་ཀྱི་ནི་རྣམ་པ་དང་དེ་གས་ཡང་ངོ་སྤྲོད་ཏོག་ཙམ་གནང་ཤག་ཤིང་འབྲུག་ཟླ་བ་བདུན་པའི་ཚེས་17། སྤྱི་ཟླ་དགུ་པའི་རེད། ཏ་རིག་7ཉིན་ང་ཨ་ནི་རྩེ་ཕོ་བྲང་ཆེན་པོའི་ཚོམས་ཆེན་སྲི་ཞུ་ཕུན་ཚོགས་ཀྱི་ནང་ལ་ཆིངས་ཡིག་གནང་མིའི་སྐུ་ཚབ་དང་། བོད་ཕྱོགས་ནས་སྐྱབས་མགོན་རྒྱལ་བའི་རྒྱལ་ཚབ་སྲིད་སྐྱོང་དགའ་ལྡན་ཁྲི་རིན་པོ་ཆེ་བློ་བཟང་རྒྱལ་མཚན། བཀའ་བློན་བཞི། བོད་ལྗོངས་ཚོགས་འདུའི་སྐུ་ཚབ་ལྟ་བུ་དྲུང་རྩིས་རྣམས་དང་ས། གདན་སའི་འཐུས་མི་བཅས་ཡོད་རེད་ས། ད་བོད་ངོས་ནས་ཆིངས་ཡིག་རྒྱག་མཁན་མི་དེ་ག་དེ་རེད། དབྱིན་ཇི་ཕྱོགས་ལ་ཡང་ཧ་སི་བན་དུ་ཀ་ལོ་རུ་ཝེ་ཏི་ཐེ་བའི་མི་བདུན་ཡོད་རེད་ས། ད་འདི་ནས་བཅས་ནས་ཨ་ནི་དུང་འབྲུག་ཕར་རྒྱག་བྱས་པ་རེད་ས། ད་ཆིངས་ཡིག་དེ་དུང་འབྲུག་བརྒྱབ་པ་རེད་ས། ལག་རྟགས་བསྐྱོན་པ་རེད་ས། གྲོས་ཆོད་ཆིངས་ཡིག་དེ་འཇོག་སྐབས་མིག་གི་བར་སྤང་ལྟ་བུ་ས། མན་ཇུ་ཨ་མའི་ཡུལ་དེ་དུར་ཉེན་ནང་སླེབས་ཀྱང་བལ་པོའི་སྐུ་ཚབ་རྗེ་རིན་པ་ཏུ་ཆེ། འབྲུག་པའི་སྐུ་ཚབ་ཀྲོང་གསར་དཔོན་སློབ་ཨུ་རྒྱན་དབང་ཕྱུག་ཡང་ཟུར་ཉན་ནང་སླེབས་ཡོད་རེད་ས། ཁྱད་མཚར་པོ་གཅིག་ལ་དབྱིན་ཇི་ཡང་དཔེ་བོད་པ་ལ་ནམ་རྒྱུན་དབྱིན་ཇི་འཇམ་པོར་བྱས་པའི་བཟོ་འདྲ་ཡོད་རེད། ཆིངས་ཀྱི་རྒྱབ་པའི་སྒང་ལ་ཚོམས་ཆེན་ནང་ལ་དམག་མི་200ཁྲིད་ནས་རྩིག་པའི་དེ་འདྲ་མ་དཔེ་དང་དམག་མི་མི་འདྲ་ཁས་ཉར་བསྡད་ཡོད་རེད། ད་འདི་རྗེས་མ་དབྱིན་ཇི་རང་ལ་དབྱིན་ཇི་འདིས་པར་ལི་མེན་ནང་ནས་སྐྱོན་འཛུགས་བྱས་པ་རེད། འདི་ནོར་བ་རེད། ཆིངས་ཡིག་ཟེར་ནས་རྒྱག་དུས་ཞི་བའི་གྲོས་མཐུན་རྒྱག་དགོས་རེད་མ་གཏོགས་ཅིག་དམག་མི་འཁྱེར་བ་དེ་ནོར་བ་རེད། འདི་ནི་ང་དེ་དབྱིན་ཇི་ཏོག་ཙེ་དབྱིན་ཇི་དོགས་པ་ཟ་བ་འདྲ། ཕྱི་ལོགས་ལ་མི་གའི་རྩེ་ཕོ་བྲང་གི་ཕྱོགས་བཞིར་མེ་སྒྱོགས་བཙུགས། དམག་མི་དེ་ཚོ་མེ་སྒྱོགས་བཙུགས་འདུག་བསྡད་པ་ད། ད་བོད་ལ་བ་ནི་དངུལ་སློག་ཞིག་ད་ཅིག་གསེར་ཊམ་བདུན་ཅུ་དོན་ལྔ་འབུམ་བདུན་ཅུ་དོན་ལྔ་སློག་ཞིག་ད་ཅིག་ཡོད་རེད། འདི་ནོར་འཁྲུལ་ཡིན་ཟེར་ནས་དགག་པ་བརྒྱབ་པ་རེད། ཕྱིའི་རྒྱལ་ཁབ་ཀྱི་ལྟ་དུས་འདྲ་ཆགས་པོ་ཙང་ཡང་ཆིངས་ཡིག་རྒྱག་དུས་དམག་མི་འཁྱེར་བ་རེད་ཟེར་ནས། ད་འདི་དེ་ནས་ཡང་ཁོང་ཚོས་འདི་བྱས་ཡོད་རེད། དབྱིན་ཇི་ཆུ་སྟག་1890ཐམ་པའི་ལོ་དབྱིན་གཞུང་དང་མན་ཇུ་གཞུང་གཉིས་ཀྱི་ཆིངས་ཡིག་དོན་འདིར་བོད་པའི་སྐུ་ཚབ་མེད་ཙང་དེའི་དོན་ཚན་ཁས་ལེན་མ་བྱས་པ་དེ་དེས་རྙོག་དྲ་ལངས་པ་རེད་ཟེར་བ་རེད། མཐའ་མ་དབྱིན་ཇིས་དྲག་པོའི་དོན་གཅོད་ལྷ་སར་ཐད་ཀར་བཀའ་མོལ་ཞུ་བར་གཏོང་དགོས་པ་བྱུང་བ་རེད། ཤིང་འབྲུག་1904། དབྱིན་བོད་ལྷ་སར་མཐུན་ལམ་དང་གོ་དོན་ལེགས་རྟོགས་བྱུང་སྟེ་ས་ཐད་ཀར་ཆིངས་ཡིག་བརྒྱབ་པ་དེས་བོད་རང་དབང་རང་བཙན་ལ་ཆ་འཇོག་བྱེད་ཀྱི་ཡོད་པ་གསལ་པོ་ཡོད་རེད་ས། ཆིངས་ཡིག་ད་ག་རང་གི་ཐོག་གི་དོན་སྙིང་གི་ཐོག་ནས་ཞུས་པ་ཡིན་པ་ཡིན་ན། དབྱིན་ཇི་དང་བོད་དེ་ཡུལ་གྲུ་ད་རང་བཙན་གཙང་མ་ཡིན་པའི་རྒྱལ་ཁབ་གཉིས་ཕན་ཚུན་ལ་བཞག་པའི་ནི་ཆིངས་ཡིག་ཅིག་ཆགས་ཀྱི་ཡོད་རེད་ལ། དེའི་ཐོག་ནས་ཡིན་པ་ཡིན་ན་སྐབས་དེ་དུས་ཀྱི་བོད་ཀྱི་བདག་དབང་དེ་མན་ཇུ་ཆིངས་ལ་མེད་པ་དེ་ར་སྤྲོད་གསལ་པོ་ཐུབ་ཡག་གི་དཔང་རྟགས་ཅིག་རེད་པ། ད་ལྟ་ལ་དཔང་རྟགས་འགྲོ་ག་ལ་གསལ་ཤོས་གཅིག་རེད། ག་རེ་ཟེར་ན་སྐབས་དེ་དུས་མན་ཇུའི་ཨམ་བན་ལྷ་ས་ལ་ཡོད་རེད། ཡིན་ན་ཆིངས་ཡིག་འདི་བཞག་དང་མ་བཞག་ཟེར་མཁན་བཟོ་འདྲ་དང་དེ་ཐེ་ཇུས་ཁྱོན་ནས་མེད་པར་གོར་ཁ་གི་དང་ཀ་ཤི་མིར་གྱི་ཁ་ཆེའི་འགོ་པ་དང་གཅིག་པ་གཅིག་རྐྱང་ཁོ་ཆིངས་ཡིག་འདི་འདྲ་བཞག་རེད་ཟེར་ཏེ་ང་ཚོས་དཔང་རྟགས་མིག་དཔང་བྱེད་ག་ཡོང་བ་རེད་མ་གཏོགས། ད་དཔང་རྟགས་ལ་གཉིས་ཡོད་རེད་བ། ཁོ་ཡིག་དཔང་བྱེད་མཁན་ཞིག་དང་མིག་དཔང་བྱེད་མཁན་ཞིག་བྱས་ཙང་ མིག་དཔང་བྱེད་མཁན་རེད་མ་གཏོགས་དེའི་ནང་ལ་ཐེ་ཇུས་གང་ཡང་ཡོད་མ་རེད། ཨམ་བན་ལ་ཐེ་ཇུས་བྱས་ཙང་སྐབས་དེ་དུས་དབྱིན་ཇིའི་གི་ལས་བྱེད་དེ་འདྲས་ཡང་ཧ་སི་མན་ཁོ་ཚོས་ལབ་རེད། ཨམ་བན་ལྷ་སར་ཉི་མ་སྤྲོད་བསྡད་ཅེས་དེ་འདྲ་ལས་ཀ་མི་འདུག་ཉི་མ་སྤྲོད་བསྡད་མི་འདུག་ལས་ཀ་མི་འདུག་དེ་འདྲས་ཉི་མ་འཁྱོལ་གི་འདུག་བས་ཟེར་གྱི་སྐད་ཆ་དེ་འདྲ་བཤད་ཡོད་རེད། བྱས་ཙང་གང་ཅི་གནས་ཚུལ་འདི་གི་ཐོག་ནས་མན་ཇུའི་ཨམ་བན་ཟེར་ན་འདྲ་མན་ཇུའི་དུས་སྐབས་དེའི་སྐབས་སུ་ཐེ་ཇུས་དང་ཤུགས་རྐྱེན་གང་ཡང་མེད་པ་རེད། ཨ་ནི་ཆིངས་ཡིག་དེ་དབྱིན་ཇི་དང་བོད་གཉིས་བོད་པའི་གི་འདོད་པ་ཡོད་མིན་ལ་མ་ལྟོས་པའི་གང་ཅི་རྒྱལ་ཁབ་གཉིས་བར་བྱ་རྒྱུ་ཆིངས་ཡིག་ཅིག་ཆགས་བསྡད་ཡོད་རེད་ལགས། ལགས་འོང་། བོད་དང་དབྱིན་ཇི་ཕན་ཚུན་དམག་འཁྲུག་ཐེངས་མ་གཉིས་བྱུང་ཡོད་རེད་ལ། ཐེངས་མ་གཉིས་པ་དེའི་རྗེས་ལ་ཡིན་པ་ཡིན་ན་ཨ་ནི་གོང་ལ་ངོ་སྤྲོད་ཞུས་པའི་བོད་དང་དབྱིན་ཇི་ཕན་ཚུན་གྱི་ཆིངས་ཡིག་འདི་བཞག་ཡོད་རེད། ད་ག་ནང་བཞིན་ཆིངས་ཡིག་འདི་བཞག་པའི་རྗེས་ལ་ཨ་ནི་དེ་ནས་རིམ་པས་བྱས་བྱས་ད་དབྱིན་ཇི་ལྷ་ས་ནས་ཨ་ནི་ཕྱིར་ལོག་བྱས་པ་དང་ཡང་རྒྱལ་རྩེར་ཆ་བཞག་པ་ཡིན་ན་དབྱིན་གཞུང་གི་དོན་གཅོད་བསྐོ་བཞག་བྱས་ཡ་ད་དེ་འདྲའི་གནས་ཚུལ་བཅས་བྱུང་ཡོད་རེད་ལ། ཡང་དེའི་སྐོར་ལ་སྐུ་ངོ་ཞྭ་སྒབ་དབང་ཕྱུག་བདེ་ལྡན་མཆོག་ནས་ངོ་སྤྲོད་འདུག་ཅིག་གནང་ཤག་ད་ནམ་དུས་དེ་གུང་ཁ་ལ་ཡང་ཧ་སི་བན་གྱི་དྲག་པོའི་དོན་གཅོད་འཕྲལ་དུ་ལོག་ཤོག་ཟེར་རྒྱ་གར་ནས་ཚུར་བཏང་འབྱོར་བ་རེད་ས། དེ་འདྲ་སོང་ཙང་ཁོང་ཚོ་ཤིང་འབྲུག་ཟླ་བ་8པའི་ཚེས་པ་3་སྤྱི་ཟླ་9པ་རེད། སྤྱི་ཟླ་9པའི་ཏ་རིག་23གྱི་ཉིན་ང་འདི་ལྷ་ས་ནས་ཐོན་པ་རེད། ད་ལྷ་ས་ནས་ཐོན་དེ་ས་རྒྱལ་རྩེར་འབྱོར་བ་དང་ཀེབ་ཊན་ཨོ་ཀོ་ནར་དབྱིན་གཞུང་རྒྱལ་རྩེའི་དོན་གཅོད་སྐུ་ཚབ་ལ་བསྐོ་བཞག་བྱས་པ་རེད་ས། ཨོ་ཀོ་ནར་ཟེར་མཁན་དེ་ཡོད་པ་བོད་སྐད་ཤེས་མཁན་དེ་ཨེ་རྒྱལ་རྩེར་སྡོད་མཁན་དེ་ཚོང་དོན་སྐུ་ཚབ་ལ་རྒྱལ་རྩེར་སྡོད་མཁན་བཞག་པ་རེད། འདིའི་ཁོ་ལ་རོགས་པ་བྱས་འདུག་མེག་ནེ་གི་ན་ཟེར་གྱི་དེ་གཉིས་རྒྱལ་རྩེར་བཞག་པ་རེད་ས། རབ་བྱུང་13པའི་ཤིང་རྟ་1774ལོ་ཇོར་ཇི་བོ་གལ་ནས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཐུན་ལམ་གྱི་འབྲེལ་བ་བཟོས་པའི་མཇུག་སྐྱོང་ཞུས་ཏེ་ཟླ་བ་གཅིག་གི་རྗེས་ལ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྟོན་འཁོར་རྒྱལ་སྤྱི་ཀ་ལ་ཀ་ཏར་ཕེབས་ཏེ་དབྱིན་ཇི་གོང་མའི་སྲས་པི་རིན་སི་ཝེལ་སི་ཟེར་གྱི་རེད། ལོར་ཌི་མིན་ཊོ་མཇལ་འཕྲད་ལ་མར་གདན་འདྲེན་ཞུས་པ་རེད་ས། ཁོང་ཚོས་ད་དབྱིན་ཇི་བདེ་ལེགས་རེད་པ། རྒྱལ་རྩེར་བསྡད་པའི་དུས་ཚོད་ཨ་ནི་བཀྲ་ཤིས་ལྷུན་པོར་ཕྱིན་ནས་པཎ་ཆེན་རིན་པོ་ཆེ་ད་མར་དབྱིན་ཇི་གོང་མའི་སྲས་དེ་འདིར་ཕེབས་ཀྱི་ཡོད། ཀ་ལ་ཀ་ཏར་ཕེབས་ཀྱི་ཡོད། དེ་འདྲ་སོང་ཙང་མཇལ་འཕྲད་ཕེབས་རོགས་གནང་ཟེར་ནས་པཎ་ཆེན་རིན་པོ་ཆེ་མར་གདན་འདྲེན་ཞུས་པ་རེད། གནས་ཚུལ་དེས་ཀྱང་བོད་གཞུང་དང་བཀྲས་ལྷུན་བླ་བྲང་གི་བར་ལ་སྲིད་དོན་གྱི་དམ་སེལ་ཞིག་ཀྱང་བྱུང་བ་རེད་ཟེར། གང་ཡིན་ཟེར་ན་ཐེངས་དང་པོ་དེ་རྒྱལ་བ་རིན་པོ་ཆེ་མ་བཞུགས་པའི་སྐབས་ལ་དབྱིན་ཇིས་པཎ་ཆེན་རིན་པོ་ཆེ་རྒྱ་གར་ལ་གདན་འདྲེན་ཞུས་མཐུན་ལམ་གནང་། གཉིས་པ་རྒྱལ་བ་རིན་པོ་ཆེ་རྒྱ་གར་ལ་ཕེབས་དུས་རྒྱ་མིས་པཎ་ཆེན་རིན་པོ་ཆེ་གདན་འདྲེན་ཞུས་ལྷ་སར་འདི་གནང་བྱས། ད་འདི་གཉིས་ཀྱིས་བོད་གཞུང་དང་བླ་བྲང་གཉིས་ཀྱི་བར་ལ་མཐུན་ལམ་འགལ་བ་ཡོང་བའི་རྐྱེན་གྱིས་འདི་གཉིས་བཟོས་པ་ཡིན་ཚུལ། ཤིང་འབྲུག་1904ལྷ་སར་དབྱིན་བོད་གཉིས་ཐད་ཀར་བཞག་པའི་ཆིངས་ཡིག་འདི་བཞིན་དབྱིན་ཇིའི་གོང་མ་དང་རྒྱ་ནག་མན་ཇུ་གོང་མ་གཉིས་མེ་རྟ་1906གི་ལོ་ཆ་འཇོག་ཁས་ལེན་དང་འབྲེལ་བའི་གསལ་བསྒྲགས་ཤིག་ཀྱང་བྱས་པ་རེད་ཟེར། བྱས་ཙང་རྟག་པར་ཞིག་ངས་དབྱིན་ཇིའི་པའི་སྲིད་ཇུས་འདི་ག་པར་ཏན་ཏན་ཅིག་ཡོད་རེད་ཟེར། ཆིངས་ཡིག་ཏན་ཏན་ཅིག་ང་ཚོས་འདི་ན་བརྒྱབ་ཚར་ཡོད་རེད། ཡང་ཆིངས་ཡིག་འདིར་འགྱུར་བ་ཏོག་ཙམ་བཏང་ཡ་དེ་རྗེས་མ་ཡང་ཆིངས་ཡིག་ཅིག་བརྒྱབ་ཡོད་རེད། མན་ཇུ་དང་དབྱིན་ཇི་གཉིས་ཆིག་སྟོང་ལོ་གཉིས་ཀྱི་རྗེས་ལ་བརྒྱབ་རེད། 1906གི་ལོ་མ་ཆིངས་ཡིག་འདིར་ཆ་འཇོག་བྱས་པ་ཡིན་པ་ལ། ཡང་ཏོག་ཙམ་ཅིག་རྒྱ་མིའི་དབང་ཆ་ཏོག་ཙམ་སླེབས་བསྡད་པ་དེ་ཡང་བཟོས་བཞག་ལས་ཀ་འདི་བོད་གཞུང་ལ་གོ་བསྡུར་ཞུས་ཡོད་མ་རེད། ད་གྲོས་ཆོད་དེ་མིང་ལ་པེ་ཅིང་ལ་བརྒྱབ་པའི་ཐུའུ་ཀའི་གྲོས་ཆོད་ཟེར་བ་ཁོ་ཚོས། ས་སྤྲེལ་1908གི་ལོར་གྲོས་ཆོད་ལ་བསྐྱར་བཅོས་བྱས་ཏེ་ས། བོད་ཀྱི་ཚོང་གི་གྲོས་ཆོད་ཟེར་བ་ཅིག་ཀ་ལ་ཀ་ཏར་བརྒྱབ་པ་རེད་ས། ད་འདིའི་ནང་ལ་བོད་པའི་ཞལ་རས་ཅིག་ཡོད་རེད། བཀའ་བློན་ཧ་རོན་རེད། འདི་ནང་ལ་ཕེབས་རེད། ད་འདིའི་ནང་ལ་ཚོང་གི་འབྲེལ་བ་ཅིག་ཡང་ཕེབས་ཡོད་རེད། ལོང་། ད་གང་ལྟར་ནི་དབྱིན་ཇིའི་ཕོ་བྲང་པོ་ཏ་ལ་ལ་ནི་བོད་དང་དབྱིན་ཇིའི་ཆིངས་འདི་བཞག་ཡོད་རེད། ད་ཡིན་ནའི་ཆིངས་འདི་བཞག་པའི་ཁྲོད་ནས་ཡིན་པ་ཡིན་ན་དམིགས་བསལ་གྱི་ད་དོན་སྙིང་འདི་ད་ལྟ་གོང་ལ་ངོ་སྤྲོད་ཞུ་ཡ་བྱུང་སོང་། འདི་ནས་ཡང་དབྱིན་ཇི་ཨ་ནི་ལྷ་ས་ནས་ཕྱིར་ལོག་བྱེད་ཡ་དང་ཨ་ནི་རྒྱལ་རྩེ་ཡིན་པ་ཡིན་ན་དབྱིན་ཇིའི་དོན་གཅོད་ཅིག་བསྐོ་བཞག་བྱེད་ཡ། དེ་ནས་ཀྱི་ཐོག་ནས་ད་ལྷ་ས་ནས་དབྱིན་ཇི་ཕར་ཕྱིར་ལོག་བྱས་པའི་གནས་ཚུལ་ཅིག་བྱུང་བ་རེད་བ། དེའི་ཁྲོད་ནས་ཡིན་ནའི་ལས་ད་དམག་དེ་ཨ་ནི་སྐབས་གཅིག་གི་ཛ་དྲག་གི་རྣམ་པ་དེ་ཨ་ནི་ཅུང་ཞི་འཇམ་ལ་ཕྱིན་པའི་རྣམ་པ་དེ་ད་དེ་ནས་ཐོན་པ་རེད་བ། རེད། སྒྲོལ་དཀར་ལགས། ད་ཕྱི་ལོགས་ལ་ཞི་འཇམ་ཟེར་ལབ་དགོས་རེད། དབྱིན་ཇི་ཁོ་རང་ཚོ་ག་རེ་ཟེར་ན་ཁ་རྐྱང་པོ་ཞེ་པོ་ཅིག་བྱུང་ཡོད་རེད། ཕྱོགས་གཅིག་ངོས་ནས་རྒྱུ་མཚན་ག་རེ་ཟེར་ན། དབྱིན་ཇི་བོད་ལ་ཚུར་ཡོང་བ་རེད། ལྷ་ས་བར་དུ་ཡོང་བ་རེད། དེ་ནས་དོན་གྱི་བདག་པོ་རྒྱལ་བ་རིན་པོ་ཆེ་དབྱིན་ཇི་ལ་དེའི་སྔོན་ལ་རྒྱ་ལན་ལོ་ཅིག་གནང་ཡོད་མ་རེད། སྐབས་དེ་དུས་དང་དབྱིན་ཇི་ལ་ག་རེ་ཟེར་ན་ད་མདོར་བསྡུས་ནས་བཤད་ན་ང་ཚོའི་གི་ཞེ་ས་ལ་མ་ཞུས་ན་ཞལ་མ་བསྟན་བྱས་ཕར་ཕེབས་རེད་བ། ད་ཕར་ཕེབས་ས་དེ་དང་ཨ་ནི་སོག་ཡུལ་བརྒྱུད་བྱས་ཕེབས་རེད། སོག་ཡུལ་བརྒྱུད་བྱས་ཕེབས་བྱས་ད་རེ་བ་རྒྱག་ས་རེད། ང་ཚོའི་ར་ཤི་ཡ་ལ་རེ་བ་ལོ་རྒྱབ་བྱས་ཕེབས་རེད་བ། བྱས་ཙང་དེ་འདྲ་ཡིན་དུས་སྐབས་སུ་དབྱིན་ཇིའི་གི་ངོས་ནས། སྔར་ལས་དང་ཛ་དྲག་ཏུ་རུ་ཞིག་ཞེད་སྣང་ཚ་རུ་འགྲོ། ལྷ་སའི་ཆིངས་ཡིག་ཁོ་རང་ལ་བཙན་པོ་དབང་ཡོད་སྐོར་དུ་བཞག་ཆོག་རེད་དེ། དེའི་ནང་ལ་ཨ་ནི་རྒྱལ་ཁབ་སུ་ལ་ནི་ས་ཆ་ཚོང་སྒྱུར་དང་བོགས་མ་བཏང་མི་ཆོག་པ་དང་། རྒྱལ་ཁབ་སུ་ལ་ནི་ཕྱི་འབྲེལ་གྱི་འབྲེལ་བ་བྱེད་མི་ཆོག་པ། གལ་སྲིད་དེ་ཚོ་བྱས་པ་ན་དབྱིན་ཇི་ཡང་བྱེད་ཀྱི་ཐོབ་ཐང་དེ་དགོས་པ། དབྱིན་ཇི་ལ་དེའི་གནས་ཚུལ་དེ་ཤེས་དགོས་ཀྱི་ཡོད་པ་ཟེར་དེ་འདྲས་མང་པོ་བཤད་ཡོད་རེད། གཙོ་ཆེ་ར་ཤི་ཡ་ལ་ལབ་ཀྱི་ཡོད་རེད་བ། རྒྱལ་ཁབ་གཞན་པ་ག་རེ་དམིགས་བསལ་ཁོ་ཚོ་ལ་ཅིག་ཞེད་སྣང་བསླང་མཁན་ཞིག་ཡོད་མ་རེད་བ། བྱས་ཙང་འདི་འདྲའི་གནས་ཚུལ་དེ་ལ་བརྟེན་བྱས་ད་རྒྱལ་བ་རིན་པོ་ཆེ་གང་ཅི་དབྱིན་ཇིའི་གི་ སྲིད་བྱུས་ཟེར་ནའང་འདྲ། དབྱིན་ཇི་གི་འགུག་ཐབས་བྱེད་ཀྱི་ཐོག་ནས་ཕར་ཐུགས་ཡ་མ་གནང་ཅིག་ཤོར་བ་ཡིན་པ་སོང་ཙང་། ད་ཁོ་ཚོ་ལྷ་ས་ལ་འདྲ་མཉམ་མིན་པའི་ཆིངས་ཡིག་ལུགས་ཅིག་བཞག་ག་བྱས་ཅིག་མ་གཏོགས་པའི་དོན་དངོས་ཐོག་ཁོ་ཚོ་ལ་ཞེད་སྣང་དེ་སྔར་ལས་དང་ཆེ་རུ་འགྲོ་ཡོད་རེད་བ། དཔེར་ན་ར་ཤི་ཡའི་གི་ཚུར། དེའི་གནས་ཚུལ་དེ་ལ་བརྟེན་གྱི་ཚུར་དབྱིན་ཇི་ཚུར་ལྷ་ས་ནས་ཚུར་ལོག་ཡོང་དུས་སྐབས་སུ་སྤྱི་ལོ་1905ཡི་ལོ་ལ་བཀྲ་ཤིས་ལྷུན་པོ་ལ་འབྲེལ་བ་བྱས་རྗེས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་དགུ་པ་དེ་ཀ་ལི་ཀ་ཏ་ལ་ཕར་དབྱིན་ཇིའི་རྒྱལ་སའི་མཇལ་འཕྲད་ལ་ཕེབས་དགོས་རེད་ཅེས་དང་། ཨ་ནི་འདི་ནས་བཀྲ་ཤིས་ལྷུན་པོ་བོད་གཞུང་གི་མངའ་འོག་ལས་ལོགས་སུ་བཟོ་འདོད་བྱེད་ཀྱི་སྐུལ་སློང་བྱེད་ཀྱི་ལས་སྒོ་དེ་ཐུགས་སུ་བཙུགས་ར། གཞི་རྩའི་རྒྱང་རྩེ་ལ་དབྱིན་ཇིའི་ཚོང་ར་ཚུགས་རེད་དེ། ད་གང་ཅི་དབྱིན་ཇི་ལ་ག་རེ་དགོས་ཀྱི་ཡོད་རེད་ཟེར་ན། ར་ཤི་ཡ་དང་དབྱིན་ཇི་གཉིས་ཁ་ཐུག་ཁ་འཛུགས་ཡས་ཀྱི་བར་ཆོད་ཀྱི་ས་ཆ་ཞིག་དགོས་ཀྱི་ཡོད་རེད། ད་བྷ་ཕར་སི་ཊེཊ་ལབ་ཀྱི་འདུག་ཨ། ད་དེ་དེ་འདྲ་སྔོན་མ་བྱས་ན་ཁོ་ཚོས་ཀྱི་བོད་པས་ཀྱི་དབྱིན་ཇི་ལ་འབྲེལ་བ་བྱས་པ་ཡིན་ན། དབྱིན་ཇི་ཁོ་རང་ཚོའི་གི་སྲུང་སྐྱོབ་འོག་ལ་བསྡད་མ་གཏོགས་དབྱིན་ཇིས་བོད་ཟ་ཡས་ཀྱི་བསམ་བློ་དེ་མེད་པ་གཏན་འཁེལ་རེད་འདུག་ར་ཤི་ཡ་དང་དབྱིན་ཇི་གཉིས་ཆ་ལོ་ལ། ད་བོད་དངོས་གནས་ཀྱི་ཟ་ཡས་ཀྱི་བསམ་བློ་ཡོད་ཆོག་དེ་རྒྱ་མི་རེད་འདུག་ཨ། ད་ཡིན་ན་ལ་ང་ཚོས་དབྱིན་ཇི་ལ་འབྲེལ་བ་ཁྱོན་ནས་མ་བྱས་ཀྱི། ད་ར་ཤི་ཡ་དང་དབྱིན་ཇི་གཉིས་ལ་འབྲེལ་བ་འདུག་དེ་ར་ཤི་ཡ་དབྱིན་ཇི་འབྲེལ་བ་ཡོད་དུས་སྐབས་སུ་ཨ་ནི་བོད་ནང་ལ་ར་ཤི་ཡའི་ཤུགས་རྐྱེན་སླེབས་ཀྱི། དབྱིན་ཇིའི་གི་ས་མཚམས་ལ་འབྲས་ལྗོངས་དང་འབྲུག་དང་དེ་ཚོ་ལ་ནི་དབྱིན་ཇིའི་གི་ས་ཁུལ་དེ་ཚོ་ལ་ཉེན་ཁ་ཆེ་གི་རེད་ཟེར་གི་ཁོ་ཚོ་ལ་ཞེད་སྣང་དེ་བྱས། ད་དེ་བར་ཆོད་ཀྱི་ས་མཚམས་ཅིག་བཟོ་དགོས་དུས་སྐབས་སུ་ད་དོན་གྱི་བདག་པོ་བོད་རྒྱལ་བ་རིན་པོ་ཆེ་ག་ཟེར་ན་ཕར་སོག་ཡུལ་ལ་ཆོས་ཐོག་ཕེབས་པ་ཡིན་པ་སོང་ཙང་། ད་ར་ཤི་ཡའི་གི་ཤུགས་རྐྱེན་དང་དེ་འདྲས་ཤུགས་ཆེ་བོ་ཡོང་གི་རེད་བསམ་བྱས། ད་ཁོ་ཚོས་གི་དབྱིན་ཇི་ལ་ཚུར་ང་ཚོས་ཀྱི་བྷ་ཕར་སི་ཊེཊ་བཟོ་ཡས་དང་དབྱིན་ཇི་ལ་ཕན་ཐོགས་ཡོད་མཁན་གྱི་བོད་ཀྱི་ནང་ལ་མི་སུ་འདུག་ད་བོད་ཀྱི་ནང་ལ་རྒྱལ་བ་རིན་པོ་ཆེ་ཕུད་པའི་ཤུགས་རྐྱེན་ཟ་སྐྱོན་ལ་སུ་འདུག་ཟེར་དུས་སྐབས་སུ་ཁོ་ཚོས་ཞིབ་འཇུག་བྱས་རྗེས་མཐའ་མ་དེ་ཨ་ནི་པཎ་ཆེན་རིན་པོ་ཆེ་འདུག་ཨ་ནི་ལྷག་པར་དུ་པཎ་ཆེན་རིན་པོ་ཆེ་ཨ་ནི་གཙང་ཟེར་མཁན་ས་ཆ་དེ་སྔོན་ལ་དང་རྒྱ་གར་དང་ཉེ་བོ་ཡོད་པ་དང་། འདིའི་ནང་ལ་རྦད་དེ་ཁྲིམས་སྒོ་རང་བཙན་གྱི་རྣམ་པ་ལོ་ཅིག་ལ་གང་ཅི་བཀྲ་ཤིས་ལྷུན་པོའི་བླ་བྲང་གི་འོག་ལ་ད་ཆོས་གཞིས་མང་པོ་ཡོད་ཆེན་པོ་དང་ཅིག་ཡོད་རེད་བ། འོ་འདི་འདྲས་ཀྱི་ཅིག་གནས་ཚུལ་དེ་འདྲས་འདུག་དེ་བྷ་ཕར་སི་ཊེཊ་བཟོས་པ་ཡིན་ན་སྟབས་བདེ་པོ་ཡོད་ས་རེད་ཟེར་གི་ཁོ་ཚོར་བསམ་བློ་དེ་འདྲ་བྱུང་རྗེས། དབྱིན་ཇིའི་གི་ངོས་ནས་ད་རྒྱལ་བ་རིན་པོ་ཆེ་དང་བོད་གཞུང་རྦད་དེ་ར་ཤི་ཡའི་འོག་ལ་ཤོར་བ་ཡིན་ན། དབྱིན་ཇི་དང་བོད་ཀྱི་བར་ལ་ར་ཤི་ཡའི་གི་དབང་སྒྱུར་བྱེད་པའི་བོད་ཀྱི་བར་དེ་ལ་ད་དུང་དང་བྷ་ཕར་སི་ཊེཊ་ཅིག་ཨ་ནི་གཙང་ལབ་མཁན་དེ་བཞག་ཐུབ་པ་ན་ཡག་པོ་འདུག་ཟེར་གི་བསམ་ཚུལ་ཁོ་ཚོ་ལ་བསམ་ཚུལ་དང་སྲིད་བྱུས་དེ་གཉིས་ཀྱིས་ཨ་ནི། དབྱིན་ཇི་གིས་པཎ་ཆེན་རིན་པོ་ཆེ་ཀ་ལི་ཀ་ཏ་ལ་ཕར་ཁྲིད་ཀྱི་གོ་སྐོན་བློ་འགུག་བྱས། དེ་ག་ནང་བཞིན་གྱི་བཀྲ་ཤིས་ལྷུན་པོ་དེ་ནི་བོད་གཞུང་ལས་ལོགས་སུ་ཐོན་རྗེས་སོ་སོ་རང་གི་སམ་ཁྲིམས་སྒོ་རང་བཙན་སོགས་རྣམ་པ་ལ་ཤུགས་ཆེ་བོ་ལྡན་ལ་དབྱིན་ཇི་གིས་རོགས་སྐྱོར་བྱེད་དགོས་ཟེར་གྱི་རྙོག་དྲ་མང་པོ་ཞེ་པོ་ཅིག་ལངས་རེད་བ། འོ་ད་དེ་འགྲོ་བ་ལ་འདི་ནི་འགོ་ཚུགས་རེད། ང་ཚོས་ཉེ་རབས་བོད་ཡུལ་བཀྲ་ཤིས་ལྷུན་པོ་དང་བོད་གཞུང་བར་ལ་དཀའ་ངལ་མང་པོ་ཞིག་འཕྲད་ཡོད་ཅོག་རེད་བ། གཙོ་ཆེ་ཤོས་དེ་ཁོ་ཚོའི་དམིགས་ཡུལ་དང་ཁོ་ཚོའི་རྒྱབ་ལྗོངས་དེ་རེད། ད་དེ་ཨ་ནི་སྐབས་དེ་དུས་བཀྲ་ཤིས་ལྷུན་པོ་གི་སྐུ་དྲག་དེ་ཚོས་ད་བོད་གཞུང་ལ་ནི་ཆེད་དང་ཁྲིམས་རྒྱུག་པོ་མེད་པར་ཆེ་སོ་སོ་ཁྲིམས་སྒོ་རང་བཙན་ལུགས་ཅིག་བྱུང་པ་ཡིན་ན། ཨ་ནི་དེའི་སྔོན་ལ་རྙོག་དྲ་ག་རེ་ཡོད་རེད་ཟེར་ན། ཀུན་མཁྱེན་བླ་མའི་གི་རྙོག་དྲ་བྱུང་བ་དེ་འདྲས་ཀྱི་གཞུང་དང་བཀྲ་ཤིས་ལྷུན་པོའི་བླ་བྲང་བར་ལ་དཀའ་ངལ་དེ་བྱས། ཨ་ནི་ད་དབྱིན་ཇིའི་གི་མེ་བཙའ་དེ་རྒྱག་ཡོང་དུས་སྐབས་སུ་ད་དེ་ག་རང་ཡག་པོ་འདུག་བསམ་བསམ་ལོ་བྱས་རྗེས་ནས་དེ་འཁྲུག་ད་དེ་འཁྲུག་ཡོང་དུས་སྐབས་སུ་རྗེས་ལ་ཨ་ནི་བོད་གཞུང་ལ་དཀའ་ངལ་དེ་འདྲ་འཕྲད་དུས་ཁོ་ཚོས་དབྱིན་ཇི་དང་ཉི་མ་མཉམ་འབྲེལ་བྱས་སོང་ཟེར་དུས་སྐབས་སུ་ཡང་དབྱིན་ཇི་ཏོག་ཙམ་ཕར་བཀྲ་ཤིས་ལྷུན་པོ་དང་དབྱིན་ཇི་གཉིས་འབྲེལ་བ་བཏང་དུ་འགྲོ་དུས་སྐབས་སུ་བོད་གཞུང་གི་ངོས་ནས་བཀྲ་ཤིས་ལྷུན་པོ་ལ་ཨ་ནི་མ་ཡང་གནོན་ཤུགས་ཕར་སྤྲད་ཡས་འབྱོར་བ་རེད་དེ། ཡ་ཁོ་ཆེན་པོ་ཞེ་པོ་གཡར་བ་ན་ང་ཚོ་ཡ་དཔེ་བྱས་ན་མཇིང་པ་བསྟན་ཡོང་གི་འདུག་ཟེར་སྐད་ཆ་ཞིག་ཡོད་རེད་བ། ཁོ་མ་ག་ཚོད་མ་ལྕོག་ལ་ཐུག་པ་ཡིན་ན་དེ་ཚོས་ཀྱི་ཁ་ལ་ཉན་པ་ཟེར་དགོས་རེད་ག་ལ་འོ་ར་དེ་ཞིག་ཡོད་རེད་བ། འོ་འདི་འདྲའི་གི་ད་བསམ་ཚུལ་དང་གནས་ཚུལ་འདི་འདྲའི་རྐྱེན་པས་ཀྱི་ཉེ་རབས་བོད་ཀྱི་གཞུང་དང་བླ་བྲང་བར་གྱི་རྙོག་དྲ་ལྷག་ཡ་དེ་འགོ་དེ་འདྲ་ཞིག་བཙུགས་ཡོད་རེད་བ་ལགས། ལོ། བྱས་ཙང་ད་བོད་དང་དབྱིན་ཇིའི་ནི་དམག་དེ་ལོ་རྒྱུས་ཐོག་ལ་ཐེངས་མ་གཉིས་ད་ང་ཚོ་ནི་སྟོབས་ལགས་ཀྱིས་ངོ་སྤྲོད་ཞིབ་ཚགས་པོ་ཞེ་དྲག་ཅིག་གནང་སོང་། 1888དང་1904འི་ད་དམག་འཁྲུག་དེ་ཆགས་ཀྱི་ཡོད་ལ། དེའི་བརྒྱུད་རིམ་ནང་ལོགས་ལ་ཡིན་ནའི་ལས་སྐབས་དེ་དུས་མན་ཇུ་ཆིང་གིས་ནི་བོད་ལ་ཡོད་པའི་ཨམ་བན་གྱིས་བོད་ཀྱི་ས་ཁུལ་འདིའི་ནང་ལོགས་ལ་མགོ་བདེ་པོ་འཁྲབ་པ་ཞུ་ནའི་རེད། ནི་འདི་འདྲས་ཀྱི་ཐོག་ནས་ད་ལྟ་དབྱིན་ཇིའི་དམག་དེ་བོད་ནང་སླེབས་པའི་སྐབས་ལ་ཡིན་ནའི་ལས་ཡང་མན་ཇུ་ཆིང་གིས་འདིའི་ནང་ལོགས་ལ་ཐེ་ཇུས་ཤུགས་ཆེན་པོ་གཅིག་དང་བོད་ལ་ནི་དབང་ཆ་མེད་པ་ཡིན་ནའི་ལས་དབང་ཆ་ཡིན་ཁུལ་གྱི་ཐོག་ནས་ཁོང་ཚོས་ད་འདིའི་བར་དུ་ལ་ནི་བོད་དང་དབྱིན་ཇིའི་དམག་འཁྲུག་དང་ད་འདིའི་གཉིས་ཀྱི་འབྲེལ་བ་ཁྲོད་ནས་ཁེ་ཕན་ལེན་ཐབས་འདི་ཤུགས་ཆེན་པོ་གཅིག་བྱས་ཡོད་རེད། བྱས་ཙང་སྟོབས་ལགས་ལོ་རྒྱུས་ལ་ཉམས་ཞིབ་གནང་མཁན་གཅིག་གི་ངོས་ནས་བོད་དང་དབྱིན་ཇིའི་དམག་འཁྲུག་དེ་ཕར་གྱི་གཟིགས་པའི་སྐབས་ལ་ཉམས་ཞིབ་གནང་པའི་སྐབས་ལ་མན་ཇུ་ཆིང་གི་སྐབས་དེ་དུས་ཀྱི་ནུས་པ་དེ་ག་འདྲ་ཅིག་གཟིགས་ཀྱི་ཡོད་ན། དུས་ད་ལྟ་བར་ལ་རྒྱ་ནག་དམར་ཤོག་གཞུང་འདིས་བོད་དང་དབྱིན་ཇིའི་དམག་འཁྲུག་འདི་ཡིན་པས་ན་གཅིག་གི་མན་ཇུའི་ཨ་ནི་རྒྱབ་སྐྱོར་གྱི་འོག་ལ་དབྱིན་ཇི་བཙན་རྒྱལ་རིང་ལུགས་བོད་ནས་མཐར་སྐྲོད་བཏང་པ་བྱས་རྗེས་ད་ད་ལྟ་ ཨ་ནི་བོད་པའི་མི་རབས་གསར་པའི་ཁྲོད་ལ་ལོ་རྒྱུས་ལ་འཁྱོག་བཤད་བྱས་པའི་གནས་ཚུལ་འདི་འདྲས་ཅིག་ཐོན་གྱི་ཡོད་རེད། བྱས་ཙང་སྟོབས་ལགས་ཀྱིས་ཨ་ནི་འདི་གས་ལ་ཉམས་ཞིབ་གནང་པའི་བརྒྱུད་རིམ་ནང་ལོགས་ལ་གཟིགས་ཚུལ་རེ་ག་འདྲས་ཡོང་གནང་གི་ཡོད་ན། ལགས་སྒྲོལ་དཀར་ལགས། ཕྱི་ལོ་1885ནས་བྱས་ཏེ་ཕྱི་ལོ་1949བར་གྱི་བོད་དང་དབྱིན་ཇི་དང་རྒྱ་ནག་གི་ལོ་རྒྱུས་ལ་ཅིག་ཕར་བལྟས་པ་ཡིན་ན་དེ་ལ་རིམ་པ་ལོ་ཞིག་གཉིས་ཡོད་རེད་སྒྲོལ་དཀར་ལགས། ཐོག་མའི་ཆ་ལ་ཕྱི་ལོ་1885གཡས་གཡོན་དུ་ཧྥུ་ཅི་ཆིངས་ཡིག་བཞག་པ་དེ་ནས་བྱས་ཏེ་ཕྱི་ལོ་1910བར་དུ། རྒྱ་ནག་མན་ཇུ་གི་ད་ཟེར་བ་མཐའ་མའི་གི་དེ་དུས་རིམ་ཟེར་བ་དེའི་ནང་ལ་མན་ཇུ་ལ་སྟོབས་ཤུགས་ཚང་མ་མར་ཉམས་བྱས་བོད་ཀྱི་ནང་ལ་ཐེ་བྱུས་ད་ག་ཡང་བྱེད་མ་ཐུབ་པའི་གི་དུས་ཡུན་དེ་ཆགས་བསྡད་ཡོད་རེད་བ། མན་ཇུ་ཁོ་རང་ཚོའི་གི་བསམ་བློའི་ནང་ལ་ག་རེ་ཡོད་རེད་ཟེར་ན་བོད་ལ་ཐེ་བྱུས་ཁྱོན་ནས་བྱེད་མ་ཐུབ་པའི་མཉམ་དུ་ཁོ་ཚོའི་གི་རྩ་དོན་ལུགས་དེ་ག་རེ་རེད་ཟེར་ན་ད་བོད་ཀྱི་བདག་དབང་དེ་ཁོ་ཚོ་ལ་ཡོད་ཟེར་གི་ཅིག་རྣམ་པ་ཕར་རྒྱབ་ཁྱབ་བསྒྲགས་བྱེད་ཡས་ཟེར་ན་འདྲ་ཅིག་རྩ་དོན་ལ་ཟིན་བསྡད་ལུགས་ཡོད་རེད་བ། དངོས་སུ་ཐེ་བྱུས་བྱེད་མ་ཐུབ་པ་ན། ད་དེ་ཡོད་པ་དེ་བཟོ་ཐབས་ལ་ག་འདྲ་བྱེད་དགོས་འདུག་ཟེར་དེའི་ཐོག་ལ་འབད་བརྩོན་ནི་བྱེད་དུས་སྐབས་སུ་ཨ་ནི་དབྱིན་ཇིས་བོད་ལ་བཙན་འཛུལ་བྱས་པ་ཡིན་ན་རེད། དབྱིན་ཇི་བོད་ལ་ཡོང་གི་ཡིན་ལབ་ན་རེད། གང་ལྟར་དེ་ཚོ་མན་ཇུའི་ངོས་ནས་བཀག་ཐུབ་ཀྱི་མེད་པ་དང་དེ་འདྲ་ཡིན་དུས་སྐབས་སུ་མན་ཇུའི་ངོས་ནས་བོད་ལ་བཏང་དང་མ་བཏང་ཐེ་བྱུས་ཁྱོན་ནས་འགྲོ་གི་ཡོད་མ་རེད་དེ། མན་ཇུ་ཁོ་རང་ཚོས་རྒྱབ་སྐྱོར་བྱེད་བཀག་སྙིང་བྲོ་ནའང་བཀག་ཐུབ་ཀྱི་ཡོད་མ་རེད་ལ། ཨ་ནི་བོད་ལ་བཀག་མ་བཀག་ཟེར་གྱི་ཐེ་བྱུས་ཡང་འགྲོ་གི་མེད་པ་སོང་ཙང་། ཨ་ནི་དབྱིན་ཇི་གིས་ག་རེ་ལབ་པ་ནང་ལྟར་དེ་ག་རང་རེད་དེ་ག་རང་རེད་ཟེར་གྱི་ཁས་ལེན་བྱས། དབྱིན་ཇིའི་ངོས་ནས་ཨ་ནི་བོད་ནང་ལ་མན་ཇུ་གི་དེ་དབང་ཤུགས་ཡོད་པ་ལུགས་དེ་ངོས་འཛིན་ཟེར་ན་འདྲ་ཁས་ལེན་ཟེར་ན་འདྲ་དེ་འདྲས་བྱེད་ཀྱི་སྲིད་ཇུས་དེ་འཛིན་གྱི་འགྲོ་བསྡད་ཡོད་རེད་མ་གཏོགས་སྐབས་དེ་དུས་དབྱིན་ཇི་བཙན་རྒྱལ་རིང་ལུགས་ནི་མཐར་སྐྲོད་གཏང་དགོས་འདུག་ཟེར་གྱི་སྐད་ཆ་ཁོ་རང་ཁྱོན་ནས་ཡོད་མ་རེད་ལ། མན་ཇུའི་གཞུང་མགོ་རྟིང་ལོག་བྱས་ཕྱི་ལོ་1911 12དེ་ཚོ་ལ་མན་ཇུ་སྟོབས་ཤོར་ལོག་བྱས་གཞི་ནས་ང་ཚོ་བོད་དང་དབྱིན་ཇི་གཉིས་ཀྱི་བར་དེ་འབྲེལ་བ་གཞན་པ་ཞིག་ལ་འགྲོ། དེའི་སྔོན་ལ་བོད་པས་ཀྱིས་དབྱིན་ཇི་ལ་འབྲེལ་བ་ཁྱོན་ནས་བྱེད་ཀྱི་ཡོད་མ་རེད་པ། ད་ཕྱི་ལོ་1910ལོ་ལ་རྒྱ་ནག་མན་ཇུས་བོད་ལ་བཙན་འཛུལ་ལས་ར་ཀྲའོ་ཧྥུང་གི་དམག་དང་ལུའུ་ཞུན་རྒྱ་དམག་ལབ་མཁན་དེ་ཕྱི་ལོ་1910 མེད་བརྒྱད་དང་10དེ་ཚོ་སླེབས་ཡོང་དུས་སྐབས་སུ་ཨ་ནི་བོད་པས་ཀྱི་སྐབས་དེ་དུས་དབྱིན་ཇི་དང་མཉམ་པོ་མཐུན་ལམ་བྱས་ཏེ་དབྱིན་ཇི་ལ་ང་ཚོས་འབྲེལ་བ་ཞུ་ས་དེ་དབྱིན་ཇི་རེད། དབྱིན་ཇི་ལ་རྒྱབ་རྟེན་བཅོལ་བ་ཡིན་པ་སོང་ཙང་གཞི་ནས་ད་ཁོ་ཚོས་ཀྱི་ག་རེ་ལབ་དགོས་རེད་ཟེར་ན་བོད་རང་བཙན་ལབ་མཁན་དེ་དབྱིན་ཇི་བཙན་རྒྱལ་རིང་ལུགས་པས་ཨ་ནི་ང་ཚོ་ལ་ངན་བྱུས་སྤེལ་རྒྱུ་རེད་མདོག་མདོག་བྱས་བྱུང་སྐད་ཆ་བརྗོད་པ་རེད་བ། ད་དེ་ག་ནས་འགོ་བཙུགས་རེད་ཟེར་ན་སྤྱི་ལོ་1910ནས་འགོ་བཙུགས་ཡོད་རེད། རྒྱུ་མཚན་ག་རེ་ཟེར་ན་སྤྱི་ལོ་1910ནས་རྒྱལ་བ་རིན་པོ་ཆེ་རྒྱ་གར་ལ་ཕེབས། རྒྱ་གར་དབྱིན་ཇིའི་གཞུང་དང་མཉམ་པོ་མཐུན་ལམ་འབྲེལ་བ་བྱས། མན་ཇུ་ད་ཕྱིན་ཆད་མཆོད་ཡོན་གྱི་འབྲེལ་བ་བཅད། ཨ་ནི་ང་ཚོས་ཀྱི་ཕྱིན་ཆད་བོད་དང་རྒྱ་ནག་གཉིས་འབྲེལ་བ་བྱེད་དགོས་ཞུ་ན་དབྱིན་ཇི་བརྒྱུད་ཀྱི་འབྲེལ་བ་བྱེད་ཀྱི་ཡིན་ཟེར་དེ་ཚོས་ཀྱི་བཀའ་སློབ་དེ་ཚོ་གནང་། ཨ་ནི་འདི་ལོ་1914ལོ་ལ་སིམ་ལའི་ཆིངས་ཡིག་བཞག་འོ་འདི་འདྲས་བྱས་རྗེས་ཨ་ནི་བོད་པའི་གི་རང་བཙན་མངོན་འདོད་སྒྲུབ་ཡས་ཀྱི་རྒྱབ་ལྗོངས་ལ་ཨ་ནི་དབྱིན་ཇིའི་རོགས་སྐྱོར་རུ་ཅིག་རག་ཡས་དང་དབྱིན་ཇི་གི་ཅིག་ལམ་སྟོན་རུ་ཅིག་སླེབས་ཀྱི་ཡོད་པ་སོང་ཙང་ཨ་ནི་འདི་ནས་འགོ་བཙུགས་ཀྱི་ཁོ་ཚོས་ཀྱི་ཕྱི་ལོ་1949བར་དུ་བོད་དང་དབྱིན་ཇི་གཉིས་འབྲེལ་བ་ཅིག་མུ་མཐུད་བསྡད་ཡོད་པ་སོང་ཙང་ད་བོད་ནང་ལ་དབྱིན་ཇི་གི་དཀྲུག་ཤིང་དང་དབྱིན་ཇི་བཙན་རྒྱལ་རིང་ལུགས་པའི་མགོ་སྐོར་བཏང་རེད། དེ་ཕར་ཕྱིར་འབུད་བྱེད་དགོས་འདུག་ཟེར་གི་སྐད་ཆ་བཤད་སྟངས་དེ་འདི་ནས་འགོ་བཙུགས་ཡོད་འགྲོ་ག་ལ་འོང་ལ། ལོང་། བྱས་ཙང་ད་ལྟ་བར་ལ་ལོ་རྒྱུས་ལ་འཁྱོག་བཤད་བྱས་པའི་གནས་ཚུལ་འདི་གས་ཡིན་པ་ཡིན་ན་རྒྱ་ནག་གི་དམར་ཤོག་གཞུང་དེ་རྒྱལ་ཞེན་གྱི་དྲིལ་བསྒྲགས་སྤེལ་ཡག་དང་འདི་འདྲས་ཀྱི་ལག་ཆ་ཅིག་གི་གྱུར་ཡོད་འགྲོ། ད་ཡིན་ནའི་ང་རང་ཚོ་ཡང་བོད་པའི་ངོས་ནས་ཡིན་ནའི་ལས་དངོས་ཡོད་ཀྱི་ད་ལོ་རྒྱུས་ཀྱི་གནས་ཚུལ་འདི་གས་མཁྱེན་རྟོགས་གནང་ཡག་འདི་ཞེ་དྲག་ཅིག་གི་གལ་ཆེན་པོ་ཅིག་གི་ཆགས་ཀྱི་ཡོད་རེད་ལ། ལོ་རྒྱུས་ཀྱི་གནས་ཚུལ་འདི་གས་ཀྱི་བསླབ་བྱ་ལེན་བྱས་ད་ད་ལྟ་གོམ་པ་སྤོ་ཡག་དེ་ལས་གནད་འགག་ཅིག་རེད། ཨ་ནི་སྟོབས་ལགས་ད་ད་ལྟ་ཡང་ང་ཚོ་དུས་ཚོད་ཀྱི་རྐྱེན་པས་ཨ་ནི་དེ་རིང་གི་ལེ་ཚན་འདི་ད་ག་མཚམས་བཞག་གི་ཡིན། ཨ་ནི་ང་ཚོའི་ལེ་ཚན་ནང་ལོགས་ལ་བོད་དང་དབྱིན་ཇིའི་དམག་འཁྲུག་རིམ་པ་ཁག་གཉིས་ཐོན་ཡོད་དུས་འདི་གས་ཀྱི་རྒྱབ་ལྗོངས་དང་ཨ་ནི་སྐབས་དེ་དུས་ཀྱི་གནས་སྟངས་ངོ་སྤྲོད་ཞིབ་ཚགས་པོ་ཅིག་གནང་བར་སྟོབས་ལགས་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ་སྒྲོལ་དཀར་ལགས་ཐུགས་རྗེ་གནང་། ལགས་འོ་ཨ་ནི་ང་ཚོའི་གསན་མཁན་རྣམ་པ་ཚོས་དེ་རིང་གི་ལེ་ཚན་འདི་གསན་པར་ཐུགས་རྗེ་ཆེ།